ཧེ་ལོ་ན་མ་སྟེ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡོད་ཀྱི་རེད། ཨ་ནི་ཨ་ཅག་དེ་པི་ཀ་ཡང་བདེ་པོ་བསྡད་ཀྱག་ཡིན། ཨ་ནི་ད་ལྟ་ཨ་ཅག་ལེ་ལ་དྭགས་ལ་ཡོད། ལ་དྭགས་ཁ་ཅིག་མོལ་རོཌ་ལ་མི་འདུག་ཊོབ་ལ་ཚོང་ཁང་ཅིག་ཡོད་རེད། ལ་དྭགས་ཕེག་ཊི་རི་ཨའུཊ་ལེཊ། ཨ་ནི་ཧོན་དེ་ལ་མི་འདུག་ཅ་ལག་ཨོལ་མོ་སི་གང་ཚ་ར་ཡི་རེད། དེ་ལ་མི་འདུག་ཀེན་ཌི་ཤོབ་ཡང་ཡོད་རེད། ཨ་ནི་གཞན་པ་དུག་ལོག་འགྲོ་རྒྱུ་ཡོད་ན། ཇེ་ཀེ་ཊི་དང་ཧུ་ཌི་དང་། ཇིན་སི་དང་གོས་ཐུང་། ཧང་གོ་དེ་མཐོང་གི་འདུག་བུ་ཊི་སི་དང་གང་ཚ་དེ་ལ་ར་ཡི་རེད། བུ་མོ་ཞིག་པར་སེན་ཊི་གང་ཚ་ར་ཡི་རེད། Throughout the year, all season དེ་ལ་མི་འདུག་50 to 80% ཁ་ཅིག་ཌིས་ཀའུན་ཊི་ར་ཡི་རེད། ཨ་ནི་གལ་སྲིད་རྣམ་པ་ཚོ་ལ་དྭགས་ལ་སླེབས་ན། ཨ་ནི་མོལ་རོཌ་ད་མོལ་རོཌ་ད་ཧིན་ཅི་མིན་ཅི་ལས་ཧིན་ཤ་ར། ཨ་ནི་མོལ་རོཌ་ཁ་ཅིག་ཊོབ་ལ་སྐུ་ཞིག་འདི་ཚོང་ཁང་དེ་བི་ཟིཊ་བྱེད་རོགས་གནང་ཨ། ཨ་ནི་གལ་སྲིད་རྣམ་པ་ཚོ་དེ་ལ་མི་འདུག་ཅ་ལག་སྣང་བ་འགྲོ་ན་ཨ་ནི་ཉོ་ཆ་རྒྱག་ན་ཡི་འགྲིག་གི་རེད། ཨ་ནི་ཧོ་ཡ་ཐུགས་རྗེ་ཆེ་རྣམ་པ་ཚོ་ཚང་མ་ལ།